ཚང་མ་ཉིན་གུང་བདེ་ལེགས་ཞུ་ཡི་རེད་བ། ཨ་ནི་ད་གིན་ཞུ་ཡི་ལན་ཀོར་འགྲོ་ཡི་རེད་བ། ལན་ཀོར་ལ་ཁ་ཤས་སྐད་ཆ་དྲིས་འདུག་རེད་བ། ལན་ཀོར་ད་ལྟ་ད་ཝིན་ཊར་གྱི་སི་ཛན་འགྲོ་རེད་བ། དགུན་ཁ་གི་ཡིན་པའི་ཆ་ནས་ད་50%། དེ་ནང་བཞིན་30། 20། 70 མང་པོ་བཅག་ཤག་རེད་བ། ཚོང་ཤུགས་ཆེ་བཅག་ཤག་ད་ལྟ་དེ་ནང་བཞིན་གྱི་ཀྲོམ་ནི་ལ་30% འོ་དེ་20 དེར་བཅག་འདུག་འོ་འདི་འདྲ་རེད་ཤག་ལན་ཀོར་ད་ཅ་ལག་ཡག་པོ་འདྲ་བཅག་ཤག་ཞུ་ཡིན་རེད་བ། ད་ཁ་ཤས་ཡང་ཐག་རིང་པོ་དེ་ཚོ་ཧ་གོ་མི་འདུག་ག་འདྲ་འདྲ་ཞིག་ལན་ཀོར་བཅག་ཡིན་ན་ཟེར། ཨ་ནི་30%། 20། ཁ་ཤས་70% འདྲ་བཅག་ཤག་རེད་བ། 70% 70 ད་ཀོར་དེ་ཚོ་དཔེ་སའི་ཛི་ཆེན་པོ་རྐྱང་རྐྱང་རེད་ཤག་ཨ་ནི་20% བཅག་མཁན་དཔེ་མང་པོ་འདུག་དེ་ནང་བཞིན་30%། འོ་འདི་འདྲ་རེད་ཤག་ད་གང་ཡིན་ཟེར་ན་ད་ལྟ་ཝའི་ནཊ་ད་ཚར་ཚར་རེད་བ། ཁྲིས་མ་སི་ཚར་རེད་འདུག་ཁོང་ཚོ་དཔེ་ཡག་པོ་བཅག་ཤག་ག་ཚོད་ཁྲིས་མ་སི་སྔོན་ལ་ཁོང་ཚོ་ཞེ་དྲག་བཅག་གི་མི་འདུག་འདི་འདྲ་འདྲ་བོ་ཞིག་རེད། དེ་ངེད་ཀྱིས་བརྙན་ཐུང་ཁ་ཤས་ཤིག་ལན་ཀོར་ཁ་ཤས་བརྙན་ཐུང་ཁ་ཤས་ཤིག་བཟོས་རེད་བ། དེ་ཁ་ཤས་བ་བླུགས་བཞག་རེད་བ། ཁྱེད་རྣམ་པ་ཚང་མ་ཁ་སང་ངའི་བརྙན་ཐུང་རྒྱབ་སྐྱོར་དཔེ་མི་སྲིད་ཡག་པོ་གནང་ཤག་ཚང་མ་ལ་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡིན་རེད་བ། ཨ་ནི་ངས་ཁ་སང་རི་སྒང་འགྲོ་རྒྱུ་རེད། དེ་ནང་བཞིན་ངའི་ཁ་སང་ཕུག་གི་སྐྱེས་སྐར་གྱི་བརྙན་ཐུང་རེད། ཉིན་རེ་ཉིན་རེ་ངས་བླུགས་ཡས་ཀྱི་ད་འབད་བརྩོན་འདྲ་བོ་བྱེད་ཀྱི་ཡོད་རེད་བ། ང་རང་ལ་ཁ་ལོ་ཁ་ཤས་ཀྱིས་ད་བོད་སྐད་གཙང་མ་རྒྱག་གི་མི་འདུག་ལབ་ཡ་ཚ་པོ་མང་པོ་ལབ་ཀྱི་འདུག་རེད་བ། སོ་སོ་ཤེས་མ་དེ་ངས་ཁྱེད་རྣམ་པ་ཤེས་ཀྱི་ཡོད། ཨ་ནི་ངས་ཁ་སང་གནས་ཚུལ་ཚ་བོ་ཚ་བོ་ལབ་ཡ་དེ་ཚོ་ཁྱེད་ཚོ་དཔེ་ཡག་པོ་བལྟས་ཤག་1K བལྟས་ཤག་རེད་བ། ཚང་མ་ཐུགས་རྗེ་གནང་ཞུ་ཡིན་རེད་བ། ད་རིང་གི་གནས་ཚུལ་དེ་ག་རེ་ཡིན་ཟེར་ན་གནས་ཚུལ་ལབ་ར་ད་དེ་རིང་གི་གསར་འགྱུར་ལབ་ད་ཁ་ཤས་ཀྱིས་ད་ལན་ཀོར་ལ་ནི། ད་ལྟ་ཝིན་ཊར་སེལ་ལ་ཁྲིད་འདུག་རེད་བ། ཚང་མ་ཡག་པོ་བཅག་ཤག་ཞུ་ཡིན་རེད་བ། ཨ་ནི་ཁྱེད་རྣམ་པ་ཁ་ཤས་ས་ཐག་རིང་པོ་བྷ་ཛལ་བན་དེ་ནས་སླེབས་མཁན་མང་པོ་འདུག་བ། དེ་འདྲ་གི་ད་ཁྱེད་རྣམ་པ་ཚང་མ་སླེབས་པ་ཡིན་ན་ཕ་གིར་པར་ཀིང་དེ་དཀའ་ལས་འདུག་རེད་བ། པར་ཀིང་བཞག་འདུག་གོ་འདུག་ནི་གདོང་དེ་ཁང་པ་ཡིན་ན་རྒྱབ་ལོགས་ལ་བཞག་ས་ཡོད་རེད་ཡ། རྒྱབ་ལོགས་བཞག་ན་ཨ་ནི་དེ་མ་ནི་བུས་ནང་སླེབས་ན་འགྲིག་རེད་ཡ། བུས་ནང་ཧྥི་རི་རེད་ཡ། མ་ཚང་མ་ཡ་ནི་ཕར་ཕྱོགས་ཕྱོགས་བཞག་ཁོང་ཚོ་ནང་ལོགས་གང་ཙམ་ན་ནང་ལོགས་བཏང་གི་མི་འདུག་ད་ལྟ་དེ། ཁོ་ཚོ་དེ་ཁང་པ་འདྲ་བོ་ཅིག་བཟོས་དུས་ད་སྔོན་མ་ནི་པར་ཀིང་དཔེ་ཆེན་པོ་ལན་ཀོར་ཡོད། ད་ལྟ་གི་པར་ཀིང་དེ་ཆུང་ཆུང་འདྲ་བོ་འདུག་ར། ཡིན་ན་ཁ་ཤས་ཡང་ས་ཐག་རིང་པོ་འདུག་ཧ་གོ་མ་ར། ག་འདྲ་འདྲ་བོ་ཆགས་ཡིན་ན་བསམ། དེ་ནང་སླེབས་ན་མེ་འཁོར་ནང་དཔེ་ལས་སླ་བ་རེད། མེ་འཁོར་ཕབ་པ་དང་དེ་ཐག་ཉེ་བོ་ར། འོ་འདི་འདྲ་ཞུ་ཡིན་ར། ཨ་ནི་ཁྱེད་རྣམ་པ་ཚང་མ་ད་ལྟ་བར་རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་འདུག་ཨ་ནི་ད་ལན་ངས་ཁྱེད་རྣམ་པ་ལ་ཨ་ནི་མཆན་ཁ་ཤས་ཤིག་ཀློག་ར། ཨ་ནི་མཆན་ཁ་ཤས་ཁ་ཤས་མཆན་ཡག་པོ་དང་བྲིས་འདུག་ར། འདི་ཚོ་ལ་ཏིས་ཏིས་དང་། རི་པ་ལའི་ཏིས་མ་བྲིས་ན་ཡག་པོ་འདུག་བི་ཌི་ཡོ་མང་པོ་བཟོས་རི་པ་ལའི་སྤྲད་མ་ཐུབ་ན་ནི་ཁྱེད་རྣམ་པ་ཚང་མ་སེམས་པ་སྐྱོ་གི་འདུག་ར། འདི་འདྲ་འདྲ་བོ་ཅིག་རེད། ཁ་སང་ངེད་ཀྱི་བུ་གི་སྐྱེས་སྐར་བཏང་རོགས། སྐྱེས་སྐར་གཏོང་ཚུལ་ཁ་ཤས་ཀྱིས་དཔེ་མི་སྲིད་ཀྱི་ཡག་པོ་འདྲ་བོ་བྲིས་ཤག་ར་བ། དེ་ནང་བཞིན་གྱི་སྐལ་བཟང་ལགས་ཟེར་བ་3279་ཚེ་དབང་འགྱུར་མེད་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས་ཞུས་ཟེར། ཚེ་རིང་ནད་མེད་ས་བཀྲ་ཤིས་བདེ་ལེགས་ཐུགས་རྗེ་གནང་ཞུ་ཡིན་ར་བ། འདི་ནང་བཞིན་གྱི་ནོར་སལ་ཊོན་ལགས་ཟེར་བ་8445་རེད་ཤག Happy birthday to you soon ལགས། Thank you so much. ཚེ་རིང་ཡོན་ཏན་གྱི་ལོབ་སྤྲད་ཤག་ཧ་སྤྲད་ཤག་ཐུགས་རྗེ་གནང་ཞུ་ཡིན་ར། Happy birthday, happy birthday ལ་མང་པོ་ལ་ཝིཤ་མང་པོ་སྤྲད་ཤག་ཁྱེད་རྣམ་པ་ཚང་མ་འདི་བརྙན་ཐུང་མགོ་ནས་བཀོད་པ་ཟེར་དུ་ར་ནི་ཁ་ཤས་ཀྱིས་འདི། Wish you many many happy birthday to your congratulations to brother ནི་ཚེ་དབང་ལགས་ཟེར་ར། Thank you so much ལ་ཡིན་ར། ནི་བླ་མ་དགེ་ཤེས་རབ་ལགས་ཟེར་ར། Happy birthday ཚེ་དབང་ལགས་ལགས་ཟེར་ར། Happy birthday, happy birthday ཚང་མ་ཧ་སྤྲད་ཤག་མང་པོ་སྤྲད་ཤག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་ར། རྒྱབ་སྐྱོར་ཧང་སང་རྒྱབ་སྐྱོར་ཡག་པོ་གནང་གི་འདུག་ནི་ཁ་ཤས་ཁྱེད་རྣམ་པའི་བརྙན་ཐུང་ལ་སྤྲད་རྒྱུ་དེ་ཚོ་ངེད་ཀྱིས་ད་ལན་འདེབས་ཕུལ་གི་ཕུལ་གི་བྱས་ཡིན་ར། ཁ་ཤས་ཀྱིས་ད་མཆན་འདི་ཚོ་ཏིས་ཏིས་ལན་སྤྲད་ན་ཕར་ཕྱོགས་དགའ་འགྲོ་གི་འདུག་ཁ་ཤས་ཀྱིས་ག་ལ་བཤད་ན་ད་ཁ་སང་ངེད་ཀྱི་གནས་ཚུལ་ཚ་བོ་ཚ་བོ་ལ་བཤད་འདིར་ལན་འདེབས་ཆ་ལ་ཕུལ་བཞག་ར། མི་ཤི་ཚར་འདུག་བ་ཟེར། གནས་ཚུལ་དྲང་མོ་དྲང་རྐྱང་རེད་ཟེར། གནས་ཚུལ་དྲང་མོ་དྲང་རྐྱང་ཡིན་པ་ཧ་གོ་ཡོད་ར། དྲང་མོ་དྲང་རྐྱང་ཉི་མ་ཁ་ཤས་མ་ཤོར་གནས་ཚུལ་ཚ་བོ་ཚ་བོ་ད་ར་ཡ་དཀའ་ལས་ཁག་པོ་ར། ཁ་ཤས་གནས་ཚུལ་ཚ་བོ་མ་རེད། གནས་ཚུལ་གསར་པ་རེད་འདྲ་བོ་འདྲ་མོ་ལབ་འདུག་ར། འདི་སོ་སོ་བསམ་བློ་བཏང་ཡ་ང་རང་གི་གནས་ཚུལ་ཚ་བོ་ཚ་བོ་རེད། ནི་ཚེ་རིང་སྒྲོལ་དཀར་ལགས་ཟེར་ར། Good morning ལགས་ཤག Thank you. འདི་ནང་བཞིན་ལྷ་མོ་ཧ་གྲོགས་སྤྲད་ཤག་ར། ཤ་ཚ་བསྡད་པའི་སྐབས་ལ་ཡག་པོ་བྱས་ན་འདི་དགའ་རེད། ཤ་ཚ་རྒྱབ་པ་བརྟེན་ནས་སྐད་ཡག་པོ་གཅིག་མ་སྨྲས་གཅིག་མ་སྨྲས་ཟེར། ད་གནས་ཚུལ་ཚ་བོ་ཚ་བོ་མ་རེད། གནས་ཚུལ་གསར་པ་རེད། དོན་གྲུབ་རྒྱ་མཚོ་ལགས་ཟེར་ར། དོན་གྲུབ་རྒྱ་མཚོ་སུ་ཡིན་མིན་ཧ་གོ་མེད། གནས་ཚུལ་ཚ་བོ་མ་རེད། གནས་ཚུལ་གསར་པ་རེད། གནས་ཚུལ་དྲང་མོ་མ་རེད། གནས་ཚུལ་རྙིང་པ་རེད། བོད་སྐད་འཕྲོ་བརླག་མ་གཏོང་ཧ་ཧ་ཧ་ཟེར་ཧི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 ་ལབ་རོ། འོ་འདི་རེད། བསྟན་འཛིན་བྱམས་པ་ལགས་ཤག་འདོད་ཆགས་དེ་འདོད་ཆགས་དང་བརྩེ་བ་ནོར་མི་ཉན། འདོད་ཆགས་དང་བརྩེ་བ་ལ་བརྩེ་བ་སྤྲད་དགོས་ར། འདོད་ཆགས་ལབ་ཡོད་མ་ར། འདོད་ཆགས་ཁོ་རང་གཉིས་བརྩེ་བ་སྤྲད་དེ་བས་འདོད་ཆགས་དེ་ཉི་མ་རྟག་པར་ཆགས་ཆགས་དང་དེ་ཚོ་འདོད་ཆགས་དེ་འགྲོ་འདུག་རེད་བསམ་གྱི་འདུག་འོ་འདི་ཞུ་ཡིན་རོ། ཁྱེད་རང་ཚོར་ངེད་ཀྱིས་དཔེ་ལན་འདེབས་ཚ་བོ་ཚ་བོ་ཕུལ་བཞག་ཡོད། ཁྱེད་རང་པ་ཚང་མ་ཁ་ཤས་སྙིང་ལ་ཕོག་ཡོད་ཀྱི། ཁ་ཤས་སེམས་ལ་ཕོག་ཐུབ་ཡོད་ཀྱི་རེད། ཚང་མ་དགོངས་སེལ་ཞུ་ཡིན་ད། འོ་རེད། ད་རིང་ངས་བརྙན་ཐུང་འདི་རང་བཞག་ཡིན་རོ། འདི་གི་རྗེས་ལ་ངེད་ཀྱི་བརྙན་ཐུང་ད་ལྟ་ལན་ཀོར་གྱི་བི་ཌིའོ་ཁ་ཤས་ཤིག་བཟོས་ཡོད་ར། ཉུང་ཉུང་སྟབས་བདེ་མོ་བཟོས་མེད། ང་གང་ཡིན་ཟེར་མི་མང་པོ་ཡོད་འགྲོ་ནས་མི་ཨིན་ཇི་དེ་ཚོ་ཁ་ཤས་ཉོབ་སྣང་བྱེད་འདུག་ར། དེ་ཡིན་ཙང་ངེད་ཀྱིས་འདི་ཉུང་ཉུང་ཅིག་ཕུལ་བ་ར། ཁྱེད་རང་པ་ཚང་མ་གཟིགས་རོགས་གནང་ཞུ་ཡིན། ད་ལྟ་བར་རྒྱབ་སྐྱོར་བྱེད་མེད་ན་རྒྱབ་སྐྱོར་གང་མང་གནང་རོགས་གནང་། ཡིན་གཅིག་མིན་ཤེར་ལའིཀ་ཤིབ་སེ་གང་མང་མང་གནང་རོགས་གནང་ཞུ་ཡིན་རོ། འོ་ཡ་དེང་སང་ངས་བརྙན་ཐུང་ཡག་པོ་བཏང་གི་འདུག་ར། ཁྱེད་རང་པ་ཚང་མ་ཐུགས་རྗེ་གནང་ཞུ་ཡིན་རོ། ད་དུང་ངས་བརྙན་ཐུང་ཉིན་རེ་ཉིན་རེ་བླུག་ཡག་གི་འབད་བརྩོན་བྱེད་ཡོད་ར། ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞུ་ཡིན། ཚང་མ་ཐུགས་རྗེ་གནང་། ད་དུང་དེ་ལ་ རྒྱལ་བ་ཐམས་ཅད་མཁྱེན་ཆེན་མོ་སྐུ་ཚེ་ཁྲི་ཕྲག་ཁྲི་ལ་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། ཡག་པོ་དེ་རིང་ལན་ཀོར་གོང་ཡག་པོ་བཅག་དེ་ཡག་པོ། ལན་ཀོར་གོང་ག་ཚོད་བཅག་ཤི། དེ་རིང་ཅ་ལག་ཡག་པོ་བཅག་དོ། བརྒྱ་ཆ་50། 30། 20། ཡག་པོ་བཅག་དོ། དེ་རིང་ཡག་པོ་བཅག་ཤག་ལན་ཀོར་ལ་ད་ད་ན་དགུན་ཁ་གི། དགུན་ཁ་གི་ཅ་ལག་བྱས་ཏེ་དཔེ་ཡག་པོ་བཅག་ཤི་དེ། མང་པོ་ཅིག་ལན་ཀོར་གོང་བཅག་དེ་གོང་བཅག་དེ་བྲིས་འདུག་ར། ལན་ཀོར་ད་ལྟ་དེ་ཝིན་ཊར་སེལ་ལ་བྲིས་ཤག་རོ། ཁྱེད་རྣམ་པ་ཚང་མ་མཁྱེན་ཆེད་དུ་ཡིན་དེ་བརྒྱ་ཆ་50། བརྒྱ་ཆ་50་བར་དུ་བཅག་ཡོད་ལབ་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ད་དེ་ཕེབས་ན་ཡག་པོ་འདུག་ར། འོ་དེ་འདྲའི་འདྲ་བོ་རེད་ད། ད་ལྟ་དེ་ལན་ཀོར་ཚོང་ཁང་དང་ལྟད་མོ་ལྟ་དུ་ཡོད། ད་མི་མང་པོ་ཅིག་སྐད་ཆ་དྲིས་དང་ལན་ཀོར་གོང་བཅག་དེ་ཆག་དེ་ཟེར། ད་ལན་ཀོར་ད་ལྟ། བརྒྱ་ཆ་20། 30། 50་དེ་ནང་བཞིན་70། ཁ་ཤས་ཡག་པོ་བཅག་ཤག་རོ། ཨ་ནི་ཁྱེད་རྣམ་པ་ཚང་མ་ཚུར་སླེབས་བྱས་དེ་ནི་གཟིགས་རོགས་གནང་ཞུ་ཡིན་རོ། ཁ་ཚིག་ང་ཚོ་ངོ་ཤེས་ཀྱི་རོགས་པ་ཁ་ཤས་སྐད་ཆ་དྲིས་འདུག་དེ་ཡིན་ཙང་། དེ་ལ་ཕེབས་རོགས་གནང་ཞེས་ཡག་པོ་བཅག་ཤག་ཞུ་ཡིན་འདུག་དེ་ལ་སླེབས་བྱས་དེ་ནི་སོ་སོ་ལྷོད་ལྷོད་བྱས་ནས་ལྟ། ད་ལྟ་དུས་ཚོད་5་སང་སང་སླེབས་པ་དང་པར་ཀིང་དེ་ག་ལེ་སྤྲད་ཀྱི་འདུག་རོ། ན་པར་ཀིང་ཁོ་རང་ཚོ་གི་གྲ་སྒྲིག་དེ་ཡོད་རེད། མོ་ཊ་བཞག་ས་དེར་བཞག་དེ་ནང་བཞིན་གྱི་མོ་ཊ་བཞག་ས་མེད་ན་ཕར་ཕྱོགས་རྒྱབ་ལོགས་ལ་བཞག་ས་ཡོད་རེད། དེ་ནས་མར་ཚུར་བུས་ལ་སླེབས་པ་རེད། བུས་དེ་ཧྥི་རི་རེད་ཞུ་ཡ་ཡིན་ར། འོ་འདི་འདྲ་རེད། དེ་ངས་ཁྱེད་རྣམ་པ་ལ་དེ་ཧ་ཡང་ག་འདྲ་ཆེན་པོ་ཡག་པོ་དེ། ཧ་ཡང་དེ་ཤ་རྡོབ་ཚོ་བྱེད་ས་ཡག་པོ་ཡོད་ས་རེད། འོ་འདི་འདྲ་རེད་ཤག་ད་ལན་ཀོར། ད་ང་དང་ཨ་ཁུ་གཉིས་ཞོགས་ཀས་ཞོགས་ཀས་འཆམ་ལས་པ་དེ་ནས་མར་ལྟ་ག་ལེ། ད་ང་གཉིས་ལན་ཀོར་ལྟ་ཡ་མི་མང་པོ་འགྲོ། ཞོགས་ཀས་མི་ཞེ་དྲག་སླེབས་མི་འདུག་ར། ཏིས་ཏིས་འདུག་གནམ་གཤིས་གྲང་མོ་འདྲ་བོ་འདུག་ཚང་མ་སེལ་རེད་ཤག་ཨོ་ལྷན་རྒྱས་རྣམ་པ་ཚང་མ་ཞོགས་པ་བདེ་ལེགས། ད་ད་ལྟ་ལན་ཀོར་ཨའུ་ཊི་ལེཊ་སླེབས་བསྡད་ཡོད། ལན་ཀོར་དེ་ཅ་ལག་འདྲ་བོ་ལྟ་ག་སླེབས་ཡིན་པ། ལྟད་མོ་འདྲ་བོ་ཞིག་ལྟ་ག་སླེབས་ཡིན། ཅ་ལག་ག་འདྲའི་གོང་ཆག་འདུག་ར། བརྒྱ་ཆ་50། 30་དེ་ནང་བཞིན་ཡག་པོ་ཆག་ཤག་འོ་འདི་འདྲ་རེད། ཁྱེད་རྣམ་པ་ཚང་མ་འདི་ཕེབས་བྱས་དེ་ནས་ཅ་ལག་འདི་ལྟ་ག་ཤེས་འདུག་ར། ཅ་ལག་ཡག་པོ་ཆག་འདུག་ད། ལོས་ཅིག་ཕེབས་ཤོག་ཚང་མ་བཅག་འདུག་ར་བ་ད་ལྟ་རེད། དེ་ཅ་ལག་ཡག་པོ་བཅག་ཤག་ད་ད་ལྟ་གནམ་གཤིས་དགུན་ཁ་གི་དུས་ཚོད་ཏག་ཏག་དེ་རེད་ཟེར་བ། བཅག་ཡག་གི་དུས་ཚོད་དེ། ལན་ཀོར་དེ་ཅ་ལག་དེ་དམིགས་བསལ་གྱི་ཡག་པོ་བཅག་གི་འདུག་ཐོས་རྒྱུ་འདུག་ར། ཅ་ལག་དཔེ་ཡག་པོ་བཅག་གི་འདུག་ང་ཚོ་ནམ་རྒྱུན་ཅ་ལག་ལྟ་ག་འགྲོ་དེ་གོ་ར། དེ་ཚོ་ཅ་ལག་དེ་ཚོ་ཡག་པོ་བཅག་གི་འདུག་ལན་ཀོར་ཡ། ད་ད་སེམས་དེ་ཚོ་ག་འདྲའི་ཡག་པོ་འདུག་ཅ་ལག་དེ་ཚོ་དེ་ཅ་ལག་འདྲ་མི་འདྲ། ཅ་ལག་འདྲ་མི་འདྲ་བཙོང་ཡ་འདི་ད། འདྲ་དེ་དེ་མ་ཅན་པར་དེ་སིང་ཚའུ་རེད་དེ་ལབ་ལན་སྙིང་རྗེ་མོ་འདྲ་ཆགས་ཤག་དེ་ལབ་ལན་དེ་སིང་ཚའུ་ཆགས་ཅན་ལ་ཡིན་ད།